ང་རང་ཚོ་ལུས་ཇི་འདྲ་ཞིག་བླངས་ཡོད་པ་ཡིན་ན་ཡང་མཐར་ཨེ་ནི་འཆི་འགྲོ་ཡ་ཞིག་མ་གཏོགས། ནམ་ཡང་འཇིགས་པ་མེད་པ་ཞིག་ནས་བསྡད་ཐུབ་མཁན་སུ་གཅིག་མེད་པ་རེད། དེ་ཡང་ཨེ་ནི་གུང་ཐང་རིན་པོ་ཆེ་གིས་མི་རྟག་དྲན་སྐུལ་ནང་ལ་ཡང་གསུངས་པ་ནང་བཞིན་རེད། སྔོན་བྱོན་གྱི་ག་ས། སྔོན་བྱོན་གྱི་རྒྱལ་བ་སྲས་དང་བཅས། མཛད་འཕྲིན་གྱིས་ས་གསུམ་ཁྱབ་ན་ཡང་། སྐུ་མི་བཞུགས་མཚན་ཙམ་ལྷག་མར་ལུས། དེ་ཀུན་ཀྱང་མི་རྟག་སློབ་དཔོན་ཡིན། སྟོན་པ་བཅོམ་ལྡན་འདས་འཆི་བ་མེད་པའི་གོ་འཕང་བརྙེས་བསྡད་མཁན་དེ་ཡང་མཆོག་གི་སྤྲུལ་སྐུའི་རྣམ་པ་ལ་བསྟན་ཡོང་དུས་ཙ་ནས་ཨེ་ནི་གཞུག་གུ་མྱ་ངན་ལས་འདས་པའི་མཛད་པ་མཛད་དེ་ཡང་། ད་དེ་ནས་མར་སོང་ཅིག་གིས་ཅིག་གཏད་རབས་བདུན་ལ་སོགས་པ། ད་དེ་ནས་མར་བྱས་ནས་རང་གི་བའི་དྲིན་ཅན་རྩ་བའི་བླ་མའི་བར་ད་དེའི་དེ་བའི་མཛད་འཕྲིན་ས་གསུམ་ཁྱབ་པ་འདྲ་བོ་བསམ་གྱིས་མི་ཁྱབ་པ་དེ་འདྲ་བྱུང་ཡོད་ན་ཡང་ད་དེའི་དེ་ཨེ་ནི་མྱ་ངན་ལས་འདས་པའི་ཚུལ་བསྟན་པ་ཤ་སྟག་ཆགས་བྱས། ད་འཆི་བ་མེད་པའི་རིག་འཛིན་བརྙེས་ནས་ཞེས་བཞུགས་བཞུགས་པ་རོ། ཡང་ན་ཅིག་བའི་དངོས་སུ་བའི་དག་པ་མཁའ་སྤྱོད་ཀྱི་ཞིང་ལ་ཕེབས་པའི་བཟོ་འདྲ། དག་པའི་ཞིང་ལ་ཕེབས་པའི་བཟོ་འདྲ་དེ་འདྲའི་རེ་ཟུང་རེ་ཟུང་ད་བཤད་ཡ་ཡོད་རེད་མ་གཏོགས་གཞན་མང་ཆེ་དེའི་ཚང་མ་ལོ་མྱ་ངན་ལས་འདས་པའི་མཛད་པ་བསྟན་བཞིན་པ་ཤ་སྟག་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད། དེ་འདྲ་ཞིག་ཡིན་གྱི་ཡིན་གྱི་ལ་ང་འདྲ་བོ་ཞིག་མ་ཤི་བ་དེ་ཡང་ད་ག་ནས་ཡོང་བསམ་པ་ཅིག་ད་བསམ་བློ་དྲན་དགོས་པ་རེད། ད་ག་ནང་བཞིན་སྟོབས་འབྱོར་གྱིས་དྲེགས་པའི་རྒྱལ་བློན་ཚོགས། ལོ་རྒྱུས་ཀྱི་ཕྲེང་བ་ངོམ་ཆེ་ཡང་། མ་བརྟགས་ན་ཡོད་ཡོད་འདྲ་བ་ལ། ཁམས་གསུམ་དུ་ཐོགས་ཏེ་ཤི་ན་མེད། ད་ཅིག་རྒྱལ་པོ་དང་བློན་པོ་དང་དེ་འདྲ་ད་གིན་ཞུས་པ་ནང་བཞིན་རེད། དཔེར་ན་རྒྱ་ནག་གི་ལྕགས་རི་རྩིག་མཁན་དེ་བཟོ་འདྲ། ཅིག་རྒྱ་གར་ནང་གི་ཅིག་རྫོང་ཆེན་པོ་རྒྱལ་པོའི་ཕོ་བྲང་ཆེན་པོ་དེ་རྩིག་མཁན་དེ་ཚོ་གྲས་དེ་ད་མ་བརྟགས་ན་དེའི་ཚེ་དེའི་དུས་ཀྱི་རྒྱལ་པོ་ཅི་ཞིག་དང་ཅི་ཞིག་བྱས་ནས་ཡོད་ཡོད་འདྲ་བ་ལ་བརྟགས་ཤིང་དཔྱད་ན་རུས་ཁོག་མཐོང་ཡ་མེད་དེ་བ། ད་ག་གེ་དེ་ཚོའི་ད་བརྒྱུད་པ་ཡིན་ཟེར་རྒྱུན་འཛིན་མཐོང་ཡ་མེད་དེ་བ། ག་གེ་མེད་དེ་བ་ད་ཆགས་བསྡད་འདུག་བ། འོ་དེ་འདྲ་སོང་བ་རེད། ད་ད་ག་ནང་བཞིན་ང་རང་ཚོ་ཅིག་རང་ཉིད་དང་སྔར་ནས་འདྲིས་པའི་གྲོགས། ཚེ་སྲོག་དང་སྟོབས་མཚུངས་ཕལ་ཆེར་ཡང་། ཨ་ནི་གློ་བུར་དུ་འཆི་བདག་དགྲས་ཁྱེར་ནས་གང་ཡིན་ད། ད་ཡག་པོ་འགྲོ་གི་མི་འདུག་སྟེ། འོ་ད་ག་ལ་དེ་འདྲ་རེད། གང་ལྟར་ང་རང་ཚོ་ངོ་ཤེས་པ་རེད། དཔེར་ན་ང་ཆ་བཞག་ན་ད། ང་རང་ཚོ་ད་ངའི་ལོ་ཚོད་སླེབས་བསྡད་མཁན་ཅིག་ལོ་ད་70་ཡས་མས་སླེབས་བསྡད་མཁན་ང་རང་ཚོ་མང་པོ་ཅིག་ད་དངོས་སུ་སོ་སོ་ཉམས་མྱོང་ཡོད་རེད། ད་ང་ཚོ་ཡ་སོ་སོ་རང་ཉིད་ལོ་ཡ་ཇི་ཙམ་ཡ་རྒས་རུ་ཕྱིན་པའི་ཚོད་ཀྱིས་ད་མི་ཡས་ཡས་ཤི་སོང་། མས་མས་གྲོངས་ཚར་སོང་། ད་ཡིན་ན་ཅི་ཅི་ཡས་མི་རྟག་གཉིས་གཉིས་ཡས་མི་རྟག་ཟེར་ནས་ད་མས་མས་དེ་བཞག་བཞག་ཡ་འདུག་ག་ལོ་གཞོན་པའི་ཁ་ཐུག་ཏོག་ཙམ་ཉུང་བ་རེད། ད་སོ་སོ་ལོ་ཡ་ཡ་ཡ་སླེབས་ཡོང་དུས་ཙ་ནས་འོ་ད་སྔ་མོ་ཅི་ཅི་ཡོད་པ་ད་སྙིང་རྗེ་ཨ་ཟེར་ཡ་རོ། ད་ཅི་ཅི་ཡོད་པ་སྙིང་རྗེ་ཨ་ཟེར་ཡ་ད་དེང་སང་མང་དུ་མང་དུ་འགྲོ་གི་འདུག་ག་ང་ཆ་བཞག་ནས་འདུག་ག་ཡ། ད་འདུག་སེ་འགྲོ་རྒྱུ་རེད། ས་ཡིན་ད་ཅིག་ངོ་ཤེས་པའི་ནང་ནས་མང་པོ་ཞིག་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གཡས་ནས་གཅིག་གྲོངས་བཞག་སོང་། གཡོན་ནས་གཅིག་གྲོངས་བཞག་སོང་། ཨ་ནི་གཞུག་གུ་དེ་ད་སོ་སོ་གྲོངས་ཡག་གི་མཚམས་དེ་ཁོ་སླེབས་ཀྱི་ཡོད་རེད་པ། ད་འོ་དེ་འདྲ་རེད། བྱས་ནས་ད་གཉེན་ཉེ་དུ་འཁོར་གཡོག་འདུས་པ་ཡང་། རླུང་ཆེན་པོས་ཤིང་བུ་སྤུངས་པ་འདྲ། མཐར་ཕྱིན་ནས་རི་ཀླུང་ཀུན་ཏུ་འཐོར། སླར་མི་འཛོམས་འདུས་པའི་ཐ་མ་ཡིན། དེ་ནས་མར་ལོ་10འི་གཞུག་གུ་བསྐྱར་ཞིབ་བྱས་པ་ཡིན་ན་ང་ཚོ་དེར་བསྡད་ཡོད་མཁན་མི་དེའི་ནང་ལོགས་ནས་གང་འཚམ་ཅིག་མེད་པ་ཆགས་ཚར་གི་རེད། དེ་ནས་ལོ་20། ད་ལོ་30 40 50 60། ད་ཨ་འདི་ནས་བརྩིས་པའི་ལོ་100་ཕྱིན་པའི་ཁ་ཐུག་ལ་དེ་རིང་བསྡད་ཡོད་མཁན་མི་དེའི་ནང་ལ་ཧ་ལམ་མི་གཅིག་ཡང་བསྡད་ཀྱི་མ་རེད། ད་སྤུ་གུ་ཆུང་ཆུང་འདི་གཅིག་བྱས་ན་བསྡད་ཀྱི་ཡོད་ཤག་ཞིག་མ་གཏོགས་གཞན་ཅིག་སྤུ་གུ་བུ་རྒྱུད་རིགས་འདྲ་ད་ལྷག་བསྡད་བསྡད་པ་ཅིག་དེ་ཚོ་ལ་མ་ཟད་པའི་རྡ་རམ་ས་ལའི་ང་ཚོ་ཐེག་ཆེན་ཆོས་གླིང་བྱས་ནས་ད་དུས་རབས་20་པའི་མཇུག་ནས་བྱས་བྱས་དེ་བོད་མི་བཙན་བྱོལ་བ་ཅིག་བསྡད་བསྡད་པའི་དེ་དུས་བསྡད་པ་རེད་ད་ཟེར་ཅིག་གཅིག་བྱས་ན་གྱང་གོག་ཅིག་ལྷག་བསྡད་ན་ཁག་པོ་རེད། རེད་བ་ཡ། འདི་རེད། ས་དེ་ལས་ཡིན་དུས་ཙང་ནས་ཨ་ད་དེ་ཐམས་ཅད་ལ། རླུང་ཆེན་པོས་ཤིང་ལོ་སྤུངས་པ་འདྲ། དེ་རིང་ང་ཚོ་དེ་རུག་རུག་བྱས་པ་དེ་ལྷགས་པ་ཆེན་པོ་གཅིག་གིས་ས་ཆ་ཁུག་ཀྱོག་གཅིག་ལ་ཡ་ཤིང་གི་ལོ་མ་དཀར་པོ་གཅིག་ལྷགས་པས་དེད་བྱས་ད་རུག་རུག་འཁོར་བསྡད་རུག་རུག་འཛོམས་བསྡད་པ་དེ་འདུས་བསྡད་པ་དེ་ཡང་ལྷགས་པ་གཅིག་བརྒྱབ་ན་ཨེ་འཐོར་འགྲོ་གི་རེད་པ། དེ་ནས་ད་སླར་འདུས་ཡ་མེད་པ་རེད། བྱས་ཙང་ང་ཚོ་དེ་རིང་བསྡད་ཡོད་བསྡད་པ་དེ་ཡིན་དེ་སོ་སོ་སོའི་ལས་དང་སྨོན་ལམ་དེ་འདྲ་ཅིག་གི་དབང་གིས་ཅིག་འདུས་བསྡད་ཡོད་རེད། ད་དེ་ནས་ཕར་ཁ་ཅིག་གྱེས་བྱས་ཨེ་ནི། ལྷག་པར་ཨེ་ནི་འཇིག་རྟེན་ཕྱི་མ་ཟེར་ཅིག་གང་འགྲོ་ཚར་དུས། སླར་མི་འཛོམས་འདུས་པའི་ཐ་མ་ཡིན་བྱས་པ་རེད། དེ་རིང་འདུས་པའི་ཐ་མ་རུ་ཅི་རེད། ད་དཔེར་དེ་ཡང་སོ་སོ་སོ་ཕྱོགས་བཞི་མཚམས་བརྒྱད་ལ་འཐོར་འགྲོ་རྒྱུ་རེད། སྐྲན་པ་འཐོར་ནང་བཞིན་ཅིག་འཐོར་འགྲོ་རྒྱུ་རེད། ཧ་ཡ།